ནང་འགྲོ་དུས་ག་ལ་ཏག་ཏག་བ་རང་སྦག་སྦག་ཨེ་འདྲ་ནས་མར་རིལ་ས་ཨེ་འདྲ་བྱས་ད། ཚང་མ་ལ་བཀྲ་ཤིས་བདེ་ལེགས་རང་། ཨ་ནི་ངའི་བརྙན་ཐུང་དེ་ལ་ཨ་ནི་གཟིགས་ག་ཕེབས་པ་དེ་ལ་རང་། ད་རང་ཚོ་ངེད་ཀྱི་ཐམ་ནེལ་ནས་མཐོང་ཡོད་ཀྱི་རེད་རང་། ད་ང་དེ་རིང་བརྙན་ཐུང་འདི་མ་བཟོས་འོ་བསམ་ཟེར་ར། ད་ཡིན་ན་ཡང་ད་ང་རང་གི་བིའུ་ཝར་ལ་ཨ་ནི་ད་ཧ་གོ་གལ་ཆེན་པོ་རེད་བསམ་ཟེར་ར་ཨེ་འདྲ་རང་། ད་ག་ད་སོ་སོ་གི་ད་ངེད་ཀྱི་ལའིཕ་ད་ཁྱོད་ཚོ་ད་ཀ་ནེག་ཤོར་ད་ག་རེ་ང་རང་གི་ག་རེ་ལའིཕ་གི་ཡོང་རྒྱུ་ཚང་མ་ཁྱེད་རང་ཚོ་ལ་ཤེར་འགྲོ་བྱེད་ངེས་འགྲོ་ཟེར་ར། कुछ भी, कुछ भी। ད་ཁ་ལོ་ད་ང་ད་ཁྱོད་ཚོ་གི་ངེད་ཀྱི་བརྙན་ཐུང་སྔོན་མ་ནས་ལྟ་ཡོད་ཀྱི། སྔོན་མ་བིར་གྱི་བརྙན་ཐུང་ལྟ་ཡོད་ཀྱི་རེད་ར། བིར་དང་ཤོས་འགྲོ་དེ་འོ་དེ་དུས་ག་ལ་ང་ཡ་གཅིག་བརྡབས་ཟེར་ར། གང་ཞིག་ཨ་འདི་ནས་ཡང་བརྙན་ཐུང་ཆེ་རབས་སྟེང་བརྙན་ཐུང་ཌི་ལིཊ་འགྲོ་ད་ས། ཨ་འདི་ནས་ཡང་རྗེས་ལ་ང་ཚོ་མགོ་འཇིག་འགྲོ་ར། ཨ་ནི་སྤུན་ཀྱག་ཕུལ་ལེ་དུས་ག་ལ་ཨ་ནི་འོ་འདི་ལས་ཡང་བརྙན་ཐུང་ཅིག་བཟོས་ར། འོ་དེ་དུས་ག་ལ་ཡང་ཤེས་རབ་གླིང་བིར་འོ་དེ་དུས་འགྲོ་བིར་འོ་དེ་དུས་འགྲོ་དུས་ག་ལ་ཡང་རྐང་པ་བརྡབས་ཟེར་ར། འདི་ས་པི་མོ་འདི་རེད་ར། ད་ཁ་ཚིམ་ཇི་རྗེས་ལ་ཚུར་སླེབས་ཕྱིར་ར། ཨ་ནི་ད་ང་སློབ་གྲྭ་འགྲོ་ར། སློབ་གྲྭ་ཞོགས་ཀས་ཨོན་ལའིན་འཛིན་གྲྭ་ཚོགས་ཡིན་པ། ཨ་འདི་རྗེས་ལ་མ་ད་སློབ་གྲྭ་ལ་འགྲོ་ཡ་ཕྱིན་ར། སློབ་གྲྭ་འགྲོ་དུས་དེ་དུས་ཏག་ཏག་ཆར་པ་བརྒྱབ་བསྡད་ཤག་ར། ཨ་འདི་དུས་ལམ་ཁ་ལ་ཨ་ནི་ཁར་ལམ་ཁ་ཡག་པོ་མེད་འགྲོ་ཅིག་ད་ངས་སྦག་སྦག་བཏང་འགྲོ་ཡིན་པ་ཡ། ཨ་ནི་སྦག་སྦག་བཏང་འགྲོ་དུས་ག་ལ་ཏག་ཏག་བ་ར་སྦག་སྦག་ཨེ་འདྲ་ནས་མར་རིལ་ས་ཨེ་འདྲ་ཕྱིན། ད་ཁ་ཅོ་རུ་ཡ། སྦག་སྦག་ད་ང་ཡ་ཡག་པོ་བཏང་རྒྱུ་ཡོད་ད་ར། कुछ भी, कुछ भी। ཨ་ནི་ཡིན་ན་ཡང་ཧ་མ་སི་ད་ག་ལ་བར་ད་སོ་སོ་སོའི་འགྲོ་ར། ད་ཨ་ནི་ཏག་ཏག་ར་ཡ་ལྷོབ་མེད་ལ་ནམ་རུ་ཆ་ཟེར་ལག་མ་ཐོས་རུ་ཆ་ཟེར་མ་ད་བུ་ས་ཡ། ཨ་ནི་ད་ཁ་ཕྱིན་ན་བསམ་སི་ད་ར། ད་ཁ་ལ་ཧོབ་མེད་ནམ་རུ་ཆ་ར་ཡ། ཨ་ནི་ད་ཁ་ལ་ངུ་འགྲོ་ངུ་འགྲོ་བྱེད་མི་ཆུ་བཏང་བྱེད། དེ་དུས་ཏག་ཏག་སྤུན་ཀྱག་བུ་ཡོད་རེད། དེ་དུས་ངས་ཕོན་བཏང་ཡིན་པ་ལྷ་མཛེས་ལ་ཡ། ཡོ་ཤོད་དོ་ཤོད་དོ་ལས་ཏག་ཏག་ཁོ་ཚོ་རོགས་པ་སླེབས་ས་ཡ། ཨ་ནི་སྦག་སྦག་དེ་ཨ་ནི་ཕར་ཁྱེར་འགྲོ་ནང་ལ་ཡ། སྦག་སྦག་དེ་ཁྱེར་འགྲོ། ཨ་ནི་ནང་ལ་དེ་ལ་ཨ་ནི་མོས་སྨན་བཅོས་བྱེད་ལ་ནས་ད་ཕར་སི་ཨེཌ་ལ་ནས་ད་འདི་དམ་ལ་ང་ཚོ་སྤྲིན་པའི་ད་ཨ་ནི་འདི་ཉོས་ཡིན་པ་ཧ་རེ། ཌེ་ཊོལ་འགྲོ་འགྲོ་ཡ་འོ་འདྲ་འགྲོ་ཊེབ་འགྲོ་བུ་འགྲོ་བྱེད་བྱེད་ར། ད་ངས་ག་ཡེ་མ་རེད་བསམ་ཞེད་སྣང་ཚོར་འགྲོ་མ་རེད་བསམ་སི་ད་ཡ། ཨ་ནི་ཁ་ལོ་ཡིན་ན་ཡང་གོམ་པ་རྒྱག་དུས་ཏིས་དཀའ་ལས་བྲིས་འདུག་སྐས་འཛེག་དེ་ཚོ་མར་འཛེག་ཐུབ་མི་འདུག་སྐས་འཛེག་ཡར་འཛེག་ཐུབ་མི་འདུག་ར། ཨ་ནི་ཁ་ལོ་དེ་གཅིག་པུ་ར། སྐས་འཛེག་དེ་ཚོ་ཡར་འཛེག་ཐུབ་མི་འདུག་ར། ཨ་ནི་སྐས་འཛེག་འཛེག་མ་ཐུབ་ཅི། ཨ་ནི་ཁ་ལོ་གོམ་པ་རྒྱག་དེ་ཚོ་ཡོད་དཀའ་ལས་འདུག་ར། ཨ་ནི་ངའི་སྲུ་མོ་སྐད་ཆ་དྲིས་པ། སྲུ་མོ་རང་ཚོ་ངའི་ཤེས་རབ་གླིང་གི་ཨ་ནི་བརྙན་ཐུང་འདི་ལྟ་ཡོད་ཀྱི་རེད་ར། འོ་ན་སྲུ་མོ་དང་ངའི་སྲུ་མོ་དབྱངས་ཅན་སྔོན་མ་བདེ་ལེགས་སྨན་ཁང་ལ་ནར་སི་བྱས་ནས་ལོ་30་ལྷག་འགྲོ་རེད་ཡ། འོ་དེ་སྲུ་མོ་གིས་ང་ལ་ནི་ཁ་ལོ་ངས་སྐད་ཆ་དྲིས་མ། སྲུ་མོ་ཡིན་དུས་ཁ་དྲོ་ཡིན་དུས་མ་འདྲ་ས། འདི་རྗེས་ལ་ད་ཨོ་ཁེ་བསམ་སི་ད་ཁ་ནས་ཞེད་སྣང་ཚོར་འགྲོ་མ་ར། ཨ་འདི་རྗེས་ལ་ང་རང་སློབ་གྲྭ་ནར་སི་རང་ཚོ་ལོ་ཌི་སི་ནར་སི་ལ་སྐད་ཆ་དྲིས་ཕྱིན་པ། ད་ཁ་ལོ་ད་ཚང་མ་ཁ་རེ་ད་ལ་ང་ཚོ་མིག་མ་མཐོང་བར་དུ་ལ་ད་སུ་ཡིན་ནའི་ཧ་གོ་མ་ར། ཨ་འདི་རྗེས་ལ་ནེག་སི་ཉི་མ་དེ་ལ་ད་ང་དེ་དུས་ཁ་ཆེ་ནང་ཨོན་ལའིན་འཛིན་གྲྭ་ར་ཨོན་ལའིན་ཁྲིད་ར། ད་འོ་དེ་དུས་དགོངས་པ་ཞུས་ཡིན་ར། ང་དེ་དུས་ཧབ་ཌེ་ལིབ་ཞུས་ཡིན་ར། ཨ་འདི་ནེག་སི་ཉི་མ་དེ་འགྲོ་ཡིན་པ། འདི་རྗེས་ཉི་མ་དེ་ལ་འགྲོ་ཡིན་པ། ཨ་འདི་རྗེས་ལ་སྨན་འཛིན་གྲྭ་ཚོགས་ཡིན་པ། ཞོགས་ཀས་འཛིན་གྲྭ་ཚོགས་ཡིན། ང་ཞོགས་ཀས་འཛིན་གྲྭ་རྒྱས་པའི་ཚང་མ་ང་ར་སྤུ་གུ་ཚོ་ཚང་མ་ཡ་ང་ཡ་སྐས་འཛེག་འཛེག་ཐུབ་ཡ་མ་རེད། འཛིན་གྲྭ་ཡ་ང་འཛིན་གྲྭ་སྤུ་གུ་ཡ་གང་གང་བོ་དེ་ལ་ཡོད་རེད་ར། འོ་དེ་སྐས་འཛེག་འཛེག་ཐུབ་ཨ་ནི་སྤུ་གུ་ཚང་མ་མར་སྐད་བཏང་ཡིན་པ། མར་སྐད་བཏང་ཨ་བ་ལ་བྷ་སི་ཀེ་ཊི་རན་ལ་ཚོགས་ཡིན་པ། འཛིན་གྲྭ་བྷ་ལེག་ཝའིཊ་བོཌ་ཁྱེར་ཤོག་དེ་ནས་མཉམ་དུ་འཛིན་བ་ལ་འཛིན་གྲྭ་ཚོགས་ཡིན་ར། ཨ་ནི་འཛིན་གྲྭ་ཚོགས་ཡིན། ཨ་འདི་རྗེས་ལ་ང་སྨན་ཁང་སྟོན་པ་འགྲོ། སྨན་ཁང་སྟོན་པ་འགྲོ་དུས་སྐྲངས་ཤག་ལབ་ཡིན་པ། སྐྲངས་ན་ད་འདི་འགྲོ་གློག་པ་རྒྱག་དགོས་རྒྱུ་རེད་འགྲོ་ལ་ས། སྨན་ཁང་ལ་སྟོན་པ་འགྲོ་ཡིན་པ། ཏན་ཏན་སྨན་ཁང་སྟོན་པ་འགྲོ་ཡིན་ད་ར། ཨ་ནི་འདི་རྗེས་ལ་ཨ་མ་ཨིན་འདྲ་འཚང་ཁ་ཚུགས། ཏན་ཏན་སྨན་ཁང་ཡ་ཡོད་ཡོད་འཚང་ཁ་ཚུགས་འཚང་ཁ་ཚུགས་ཡ། ད་ཡིན་ན་ཡང་འདི་སྤྱང་པོ་རུ་ཁྲ་རུ་ཤི་ཤི་ཡ་སྐྱེ་མ་ལ་འཛུལ་རུ་ཕྱིན་པ་ཡ། ཨ་ནི་ ཝ་ཝ་ཝ། གློག་པར་འདི་ཚོ་རྒྱག་ཡིན་ནས་ཏན་ཏན་སྨན་ཁང་ལ་རང་ཚོ་ཨིན་ཕོར་མེ་ཤིན་ཡ་གློག་པར་ཧྥི་རི་རེད་ཤག་ཨ་ནི་ཁ་ལོ་བར་ད་ཅིག་ཡོད་ར་ག་རེ་ནི་ཚང་མ་ཧྥི་རི་རུ་རེད་ཤག་ཨ་ནི་འོ་དེ་འདྲ་རེད་ཤག་ར། ཨ་ནི་གློག་པར་རྒྱག་བྱེད་འདི་བྱེད་ད་ཨ་ནི་ཨམ་ཆི་ལའིན་ཨེ་འདྲ་རིང་པོ་ཞིག་ན་ང་ལ་ནམ་བར་120་རྩ་ 26་རེད་27་ཅིག་རག་སོང་ད་ཡ། ཨེ་འདྲ་རིང་མོ་དེར་ད་ང་ཚོ་ཡ་མེད་དང་ཕྱི་ལོགས་བསྡད་དེ་རེ་སི་ཆེ་བོ་ཕྱིན་བསྡད་དེ་ཡིན་ད་ར། ང་རང་ཨེ་འདྲ་རུ་ཨེགས་པེག་སྐོར་ཕྱིན་མེད་ད་ར། གློག་པར་རྒྱག་ཞིག་ང་གཉིས་དཀྱིལ་མ་ལ་འཛུལ་འགྲོ་པ་རྒྱག་མི་འདུག་ཤི་ད་གྲངས་སྟ་ངས་ཡ་མེད་དང་ཤེས་ཡ་གཞན་མ་ཡང་གློག་པར་འདི་ལེ་ཆ་ཡར་ད་ཡ་འདི་ཝ་ཝ་འདི་པ་འདི་འཛུལ་དེ་ན་ད་ཉིན་གུང་གི་ནས་ང་ཚོ་བྲོས་ད་ཆུ་ཚོད་12་ལ་བྲོས་ཡོད་པ་ཡ། ད་ལྟ་མེན་གལ་ཨ་ནི་ཕར་སླེབས་ད་ར། ཨ་ནི་ཁོང་ཚོ་ལན་ཆི་བྷི་རེག་འགྲོ་ཚོགས་འགྲོ་ཕྱིའི་ཨམ་ཆི་འདི་ཚོ་ར། ཨ་ནི་འདི་རྗེས་ལ་126་རུ་ད་ར། ག་ཡ་འདི་དཀྱིལ་མ་ལ་མི་མང་པོ་དཔེ་ལངས་ས་ཞིག་ད་ཁོ་རང་ཚོ་ནམ་བར་ལིང་མ་རེད་བསམ་ཡིན་ཟེར་ར། གིབ་ཨབ་བྱེད་ཡིན་ཟེར་ར། ང་ཚོ་ནམ་བར་ལམ་སང་རག་ཟེར། ཨ་ནི་ཆུ་ཚོད་3་པ་སི་འགྲོ་ཅིག་རག་སི་ནམ་བར་ཡོ། 3་པ་4་པ་མ་སིམ་ཨེ་འགྲོ་ཅིག་རག་སི་ད་3་ད་ཆ་ག་3་པ་པ་ར་འགྲོ་ཅིག་རག་སི་ད་ར། ཨ་ནི་འདི་རྗེས་ལ་ང་ཚོ་མ་སྟོད་ཁང་བྱོན་ད་ར། ཨམ་ཆི་ལ་སྟོད་ཁང་བྱོན་མ། ཨ་ནི་ཨམ་ཆི་སྟོད་ཁང་བྱོན་དུས་ནེམ་ནི་ལྟ་སི་ད་ར། ཨིན་ཅི་ནེམ་ནི་ལྟ་སི་ར་ད་ཁ་ལོ། འདི་ནང་ལ་ད་ག་ཡ་མི་འདུག་ལ་སི་ར་ཁ་ལོ། གློག་པར་ནང་ལྟ་སི་ཏོག་པོ་ད་ག་ཡ་མི་འདུག་ཡིན་ན་ཡང་ནེམ་ར་ནེམ་ར་ཟུག་རྒྱག་ད་ཡ། ཟུག་རྒྱག་དུས་གོམ་པ་རྒྱག་དུས་ད་སྐས་འཛེག་འཛེག་དུས་དཀའ་ངལ་འདྲིས་ལེན་པ། ཨ་ནི་ཨམ་ཆི་ད་ཁོ་རང་ད་ལྟེམ་ཆ་བྱས་ནས་པ་ལ་སི་ཊར་རྒྱག་ལ་ས། པ་ལ་སི་ཊར་ཨ་ནི་ག་རེ་ཧབ་ཏ་གཅིག་རིང་རྒྱག་ལ་ས། ཨ་ང་པ་ལ་སི་ཊར་རྒྱག་བྲོས་པ་ཡ། པ་ལ་སི་ཊར་རྒྱག་བྲོས་པ། ཨ་ནི་པ་ལ་སི་ཊར་རྒྱག་ཡ་དེ་ཚོ་ཚང་མ་ཡ་ང་ནི་པེ་ཤ་སྤྲད་འོ་རེད་བསམ་ཟེར་ར་གོ་ཡ་རེད་ཡ། པ་ལ་སི་ཊར་རྒྱག་ས་དེ་ལ་ཡ་ཨེ་འདྲ་རུ་ཐོ་རུ་ཁོ་རང་ཚོ་ལིསི་ཊི་རུ་གཅིག་བྲིས་རུ་ཞིག་འདུག་ར། ཨ་ནི་འོ་དེ་ནི་པེ་ཤ་སྤྲད་འོ་མི་འདུག་ཡ། པེ་ཤ་སྤྲད་འོ་མི་འདུག་ཁོ་རང་ཚང་མ་ཧྥི་རི་རེད་ཞུ་དེ་ལས་ཡ། ཨ་ནི་པ་ལ་སི་ཊར་རྒྱག་ས་ལ་ཨ་ནི་ངས་ད་ང་རང་ཡིན་བསམ་ད་ང་དེ་བརྙན་ཐུང་ཅིག་བཟོ་བསམ་ས་འོ་ཅིག་ཀི་ལིབ་ཏིས་ཅིག་རྒྱག་ཡོད་ཡ། ཨ་ནི་འོ་དེ་རང་སི་ད་ད་ར་ཀི་ལིབ་ཏིས། ད་དེ་རྐང་པ་ཏིས་ཅིག་འདི་ཆ་ཡིན་ཟེར་ག་ལ་བར་པ་ལ་སི་ཊར་རྒྱག་ད་ས་ད་ལྷག་པ་ནས་ཨེ་ནི་རུ་ཨེགས་པེག་གོ་རུ་ཕྱིན་མེད་ད་དེ་པི་མོ་འདི་རེད། ད་དེ་ཚང་པ་ལ་སི་ཊར་རྒྱག་རེད་ར། ཨ་རང་ཤེས་གོ། རྗེས་ད་ང་ཚོ་ཡུ་ཊརན་སྦག་སྦག་དང་ནི་ཆར་པ་སྐྱོན་པ་དང་དེ་མ་ཚུད་པ་བྱེད་ར་ད་དེ་རྐང་པ་ད་ད། ཨ་འདི་ག་ད་ཆི་ཞིག་ད། यूट्यूबर है हमारा। हमारा क्या नहीं, यूट्यूबर ऐसे इसका यूट्यूब आप सब्सक्राइब करना, it's U-turn। नहीं, channel it's U-turn। आप समझ में नहीं आएगा, टिबेटन मैं दिखाएगा आपको। मैं तो छोटा मोटा यूट्यूबर है बस, हाँ। लैंग्वेज नहीं डालते, ट्रांसलेशन नहीं डालते। हाँ, थोड़ा थोड़ा डालती हूँ। कभी जब टाइम मिलता है तब वो करती हूँ। इसलिए ऐसे यूट्यूब में थोड़ा डालूँ। क्या नाम है? Teacher, teacher, teacher हूँ मैं। टीचर कहाँ पे? यहाँ नीचे धर्मशाला में। Tibetan school? हाँ। ཡང་ད་ང་ཚོ་ཅིག་པ་ལ་སི་ཊར་རྒྱག་ཡ་རེད་ཤི་ད་ཁོ་ཡ། ཚ་བོ་ཅིག་ད་ང་ད་ཡོད་ཚ་བོ། ཨ་མ་ཡོད་འདི་འདུག་ཁ་ལོར་ད་ཚ་བོ་ཚ་རྐྱང་རེད་ཤི་ར་འཇུ་གོ་ཡོད་འདུག་ད་འདི་སྤྲད་དེ་ལེན་པ་ད་དེ་ད་རང་ཚོ་ཡ་ཨ་ཡ་ད་བི་ཌིའོ་མ་རྒྱག་འོ་བསམ་སི་ད་ང་ད་ཅིག་ད་ཡིན་ཡ་བི་ཌིའོ་ཡག་པོ་ཅིག་ད་འོ་བསམ་སི་ང་རང་གི་དཀའ་ངལ་འདི་ཤེར་བྱེད་ཀྱིན་འགྲོ་སི་རང་ཚོ་ལ། A few moments later. ཨ་ནི་ངས་ཀྱི་པ་ལ་སི་ཊར་རྒྱག་མཁན་དེ་ཌོག་ཊར་ན་ཝིན། ཧའི། ཨ་ནི་འོ་དེ་རེད་ར། ཨ་ནི་ང་ཨམ་ཆི་པ་ལ་སི་ཊར་རྒྱག་ས་ཨམ་ཆི་དེ་ཡག་པོ་འདུག་ར། ཨ་ནི་ཁོང་གིས་ཨ་ནི་འོ་དེ་རྒྱག་ས་ར་པ་ལ་སི་ཊར་ཡིན་དེ་བ་དེ་རྒྱག་ས་ཡ། དྲང་པོ་བཤད་ན་ཡང་ངའི་ནད་པ་ང་པུས་མོ་དེ་ནད་པ་རེད་ལས་དེ་ར། ཨ་ནི་ག་རེ། ང་ལ་མ་ལབ་ལ་སི་ར་འདི་ད་རེད་བདེན་པ་ར་ཡ་ག་ལ་པེ་ར་ཡ། ཨ་ནི་འདི་འདི་པ་འདི་རྒྱག་སི་ཡ། ཨ་ནི་ཇུ་བོ་ཡུལ་ཚོ་ཐོག་ཡ་ཡ། ཨ་ནི་འོ་འདི་རེད་ཡ། ཨ་ནི་འདི་རྗེས་ལ་ཨ་ནི་ང་ཚོ་ག་རེ་མ་ལོ་འགྲོ་པ། ཨ་ནི་སྨན་ཉོས་བྱིན་མི་སྨན་ད་ཕྱི་ལོགས་ནས་ཉོས་ཡིན་པ་ཡ། ཡིན་ན་ཡང་ནང་ལོགས་ལ་ཧྥི་རི་རག་གོ་རེད་ལ་སི་ང་ཧ་གོ་མ་སི་ཡ། ང་ཚོ་ད་སྨན་ཕྱི་ལོགས་ནས་ཉོས་ཡིན་ཡ། སྨན་ཉོས་སྨན་སྤྲད་བྱེད་ས་ཨམ་ཆི། ཨ་ནི་འདི་རྗེས་ལ་དེ་ནི་མ་འགྲོ་ནས་ཨ་ནི་ང་ཚོ་འདི་ཡ་སུ་སའིཌ་པོའིན་ཡ་སུ་སའིཌ་པོའིན། འོ་འདི་སུ་སའིཌ་པོའིན་ཡ་སུ་སའིཌ་པོའིན། འོ་འདི་ཡོད་ས་དེ་ལ་ང་ཚོ་ནཱ་རི་ཡལ་བཏུང་ས་ཅིག་ཡ་ནཱ་རི་ཡལ་བཏུང་ས། འོ་དེ་ལ་ནཱ་རི་ཡལ་བཏུང་ཡིན་པ་ཡ། ཨ་ནི་འདི་ནཱ་རི་ཡལ་བཏུང་ཡིན་པ། འོ་འདི་ཡུ་རི་ཏིས་ཅིག་སེ་ཡ་ཉེ་ཡ། ད་ད་ར་འདི་ས་ལེ་ར། ད་ང་ཚོ་སའིཌ་ལ་བཀག་ནས་དེ་ཕ་ཡི་སུ་སའིཌ་པོའིན་ཅིག་ཡོད། འོ་དེ་ལ་འདི་ག་རེ། ནཱ་རི་ཡལ་བཏུང་ས་དེ་ལ་ཨ་ནི་བཀག་ཡིན་པ། ནཱ་རི་ཡལ་བཏུང་དུས། ད་ང་ཚོ་དེ་ནཱ་རི་ཡལ་པོའིན་དེ་ལ་བསྡད་ཡོད་རེད། ཨེ་མོ། ཨ་ནི་ནཱ་རི་ཡལ་བཏུང་ཚར་རྗེས་ལ་ར་ཨ་ནི་དེ་ང་ཚོ་འདུག་ཕྱིན་ཏེ་ཨ་ནི་ད་ཡ་རུམ་ལ་སླེབས་ཡིན་པ། ཨ་ནི་རུམ་ལ་སླེབས་དུས་ཨ་ནི་རེསི་བྱེད་འགྲོ་བྱེད་ཨ་ནི་ད། ག་ ཁ་ལོར་ད་བེཌ་རེ་སི་ཊི་རྐང་པ་ཡར་མཐོ་ལ་བཞག་ལ་ཟེར། ད་ད་ལྟ་ང་ཏིས་བརྙན་ཐུང་བཟོས་བར་འོ་ཆེ་ནས་ཡང་རྐང་པ་ལྗིད་པོ་ཚ་བོ་འདུག་ད་ལྟ་ཏིས་འདི་གཙོ་བོ་ཡང་གང་ཞིག་མཁྲེགས་པོ་མཁྲེགས་པོ་རུ་འདུག་ར། འདི་མ་ཨོ་སི་འགྲོ་ཞིག་འདུག་ར། གང་འདྲ་རུ་རེ་ཞིག་ད་གང་ཞིག་པ་ལ་སི་ཊར་ད་ང་མགོ་ཚོས་མ་སི་ད་འདི་ཚེ་སྙེ་མ་ཡང་ང་ཐེངས་མ་གཅིག་སྙེ་མ་སྙེ་མ་ཀོ་ལེཇ་ཐར་ཌི་ཡར་འགྲོ་བཞིན་བསམ་དེ་དུས་བ་ལ་ཡང་ང་རྐང་པ་འདི་ཕྱིར་ད་འོ་འདི་ད་རྐང་པ་ཡོད་ཡོད་ཞུ་ན་ཚུ་ཆར་ཟླ་བ་གཅིག་སྐོར་ཕུལ་བེ་ཌི་རེ་སི་ཊི་བྱེད་རེད་ཡ། འོ་ད་ད་ལྟ་ད་ཡིན་དུས་ཞེད་སྣང་ཚ་པོ་ད་ང་ད་འདི་ག་སི་ད་ཧ་གོ་ར་སོ་སོ་ཚོ་ཡ་ཡིན་དུས་ད་ཞེད་སྣང་ཚ་པོ་འགྲོ་ད་མར་ཤི་ཡ། ང་རང་ཧ་གོ་འདི་ག་ས་ཚོ་གདེང་ཚོད་ཡོད་ར་ཡ། ཡིན་ན་ཡང་ད་ཁ་ལོ་སྐས་འཛེག་འཛེག་ཐུབ་མི་འདུག་ད་ཡ། རྐང་པ་འདི་ཚོ་ཟུག་རྒྱག་རུ་བྱས་ཡ་ཡ། སྐས་འཛེག་འཛེག་ཡ་འདི་ཚོ་ལུས་དཀའ་ལས་འདུག་ཡ། ཨ་ནི་འོ་དེ་ཅི་ཟ་ཡ། ཨ་ནི་འདི་རྗེས་ལ་ང་ཚོ་ད་ཕུལ་ཨ་ནི་རྐང་པ་ཡ་མཐོ་ཉལ་དུས་ཡུལ་དཀའ་ལས་འདུག་ཡ། ཨ་ནི་ཞིག་ནི་མར་ཊརན་བྱས་ད་འདི་ཚོ་ཚང་མ་འདི་པ་ལ་སི་ཊར་འདི་ཡོད་ཡིན། Thank God ཡིན་ན་ཡང་པ་ལ་སི་ཊར་རྒྱག་དུས་ངན་ཁོ་རང་ལ་ས་རྐང་པ་ང་ལྷོད་ལྷོད་བཞིན་བསྡད་ཡིན་པ། ཨ་ནི་འདི་བཞིན་རྐང་པ་ལྷོད་ལྷོད་བཞིན་བསྡད་ཡིན་པ་ཡ། ཨ་ནི་འོ་དེ་དུས་རྐང་པ་ལྷོད་ལྷོད་བཞིན་བསྡད་ཙང་ཨ་ནི་ད་ད་ལྟ་པ་ལ་སི་ཊར་ཞེད་སྣང་ཚ་པོ་ཊའིཊ་འགྲོ་མི་འདུག་ཡ། ཨ་ནི་ཁྱོད་རང་ཚོ་ཡང་ངའི་ཨིན་ཕོར་མེ་ཤིན་བྲིས་ཡོད་ད། གལ་སྲིད་ཁྱོད་རང་ཚོ་པ་ལ་སི་ཊར་ཡ་ཊའིཊ་འགྲོ་ཡོད་འགྲོ་བྱེད་ག་ཅིག་ན་ལམ་སང་ཨ་ནི་ཨེམ་ཆི་ལ་ལབ་པ་ལ་སི་ཊར་ཡ་ལམ་སང་ཨིན་ཕོརམ་བྱེད་ལ་པ་ལ་སི་ཊར་འདི་ཚོ་ཊའིཊ་འགྲོ་བྱེད་ཨ་ནི་ཁྲག་འགག་འགྲོ་བྱེད་ད་དེ་དུས་ག་ལ་ཨ་ནི་ཡང་བྷ་ལཌ་སར་ཀུ་ལེ་ཤིན་འདི་ཚོ་ཡོད་པོ་རོབ་ལེམ་ཡོད་ལ། འོ་འགྲོ་རེད་ཡ། འོ་འགྲོ་ར། ཨ་ནི་དེ་རྗེས་ལ་ང་ཨ་ནི་ཁ་ལོ། འདི་ཤེས་ས། ཨ་ནི་དེ་རྗེས་ལ་ང་ནེག་སི་ཉི་མ་འདི་ཚོ་ཨ་ནི་ངས་ད་རང་ཚོ་སི་ཊོ་རི་འདྲ་མཐོང་ཡོད་ཀྱི་རེད་ཡ། ངས་ཀོ་རན་ཊིན་འདྲ་དེ་ག་ཅིག་ཡ་གང་ཚ་ད་བྲིས་མེད་ད་ཡང་ཡག་པོ་མི་འདུག་ཨ་ཡ། འོ་ཆེ་ཡ་ཅིག་ག་ངས་ད་ལྟ་ང་རང་པཱ་ལགས་ཨ་མ་ལགས་ལབ་མེད་ཨ་ཡ། ཝ་ཝ་ཝ། ད་ང་ད་ལྟ་བརྙན་ཐུང་འདི་བཟོས་ཚར་ར་ཡང་ཡུ་ཊུབ་ནང་ད་ན་ད་ཧ་གོ་ཡ་ཡིན་པར་པཱ་ལགས་མ་ད་ང་ད་ལྟ་ལབ་དགོས་བསམ་ཟེར་ཡ། བི་ཌི་ཡོ་འདི་བཟོས་ཚར་ན་ཡ་ཨེ་ཌིཊ་བྱས་ཚར་ར་ཚང་མ་བྱས་ཚར་ར་པབ་ལིཤ་མ་བྱེད་ཉིན་ཡ་ཨ་ནི་ལབ་དགོས་བསམ་ཟེར་ཡ། འོ་དེ་ད་ས་ནི་ང་ཁ་ལག་ཤི་ད་འདྲ་ཅིག་འོ་དེ་རྐང་པ་དེ་ཆ་ས་ཡ། ཨ་ནི་འོ་དེ་ང་ཤིང་ཏོག་དེ་ཚོ་ཨ་ནི་སི་ཊོ་རི་ནང་ད་ང་ཤིང་ཏོག་ཨེ་པལ་དུ་ད་འདྲ་མང་པོ་ཟ་ད་ཡ། ཁྱེད་ཚོ་བསམ་གྱི་ཡོད་ཀྱི་རེད། གཞན་པ་ནམ་རྒྱུན་ད་ཨ་ནི་ཟ་གི་མེད་ད། ད་དེང་སང་འདི་ཟ་ཡང་ན་ར་ཨ་ནི་འདི་ཨེ་འདྲ་རུ་བྱ་བ་ཅིག་ཨ་ནི་ཇུས་དུ་བཏུང་བྱེད་འགྲོ་ཡ། འོ་ནི་ངའི་སི་ཊོ་རི་འདི་ཚོ་ངས་ད་ལྟ་སི་ཊོ་རི་མང་པོ་ད་ཡ། ཁ་ཤས་འདི་སའིཌ་གཏོང་འོ་ར། ཨ་ནི་ཁ་ཤས་ད་ད་ལྟ་ངས་ནེག་སི་སའིཌ་གཏོང་འོ་ད་ད་ར་རང་བྱེད་ཡ། བྱེད་བྱེད་ཨ་ནི། ད་འོ་འདི་རུ་རེད་ཤག་ཨ་ནི། ད་ད་ལྟ་ང་སྨན་ཟ་ད་ད་ལྟ་ད་རྐང་པ་ཨོ་སི་འདུག་ཡ་མ་གོམ་པ་ཁ་ལོར་གཅིན་པ་བཏང་འགྲོ་ཡིན་ན་སོ་སོ་ཡ་ལངས་ཐུབ་འདུག་ཡ། ཁ་སང་ད་ང་ལངས་དགོས་ཐུང་པ་ལ་སི་ཊར་ཡོད་ན་ཡིན་ཡ་ལངས་ཐུབ་འདུག་ཡ། དཀའ་ལས་ཡོད་འདུག་ཡ་ཨ་མ་ཡ། ད་ད་ལྟ་ཨོ་སི་འདུག་རྐང་པ་ཡ། ད་ད་ལྟ་འོ་ཅི་ད་ད་ལྟ་ཉི་མ་ག་ཚོད་བཞི་བ་རེད་ལྔ་བ་རེད་ཅིག་རེད། ད་ཉི་མ་ད་རིང་ཨང་རེ་རེད་ད། ད་ང་ཚོ་ནེག་སི་ད་ང་ནེག་སི་གཟའ་པ་སངས་ལ་ཡ་ཡང་ཨེམ་ཆི་སྟོན་བ་ཤོད་ལ་ས་ཨ་ནི་ཧ་གོ་ཡ། འོ་དེ། ཨ་ནི་ནེག་སི་གཟའ་པ་སངས་ལ་ཧ་གོ་རེད། ཨ་ནི་འདུག་སེ་བྱེད་རེད་ར། ད་འདུག་སེ་བྱས་ནས་ང་རང་ད་རིང་ཁ་ལོ་ད་འདི་རུ་བརྙན་ཐུང་ཅིག་བཟོ་དགོས་བསམ་ས། ཁ་ཅིག་ན་ཁྱོད་རང་ཚོ་གི་ངེད་ཀྱི་པར་རེད་ད། ཧོང་བྱས་ནས་ང་རང་ད་ཨ་ད་བརྙན་ཐུང་ཅིག་བཟོ་ངེས་འགྲོ་ཟེར་ར། ཅིག་ག་ངེད་འདི་ངེད་ཀྱི་བརྙན་ཐུང་འདི་ནང་ཁྱོད་རང་ཚོ་ལ་ཨིན་ཕོར་མེ་ཤིན་འདྲ་རག་ཡོད་ཀྱི་རེད་བསམ་གི་འདུག་དཔེ་ཆ་བྱས་ན་ཊན་ཊ་རུ་འགྲོ་ཡིན་ན་ཊན་ཊ་མེད་ང་ཞུ་མེད་ང་འགྲོ་ཡིན་ན་ཞུ་གི་ཡང་མིན་ན་སྔ་བོ་སྔ་བོ་འགྲོ་འདུག་ར། ཡང་མིན་ན་ཉིན་གུང་རྒྱབ་ནས་འགྲོ་འདུག་ཡ། ཨོ་འདི་རེད་རེད་ཤི་ན། གློག་པར་དང་ཚང་མ་ཧྥི་རི་རེད་ཤག་དོན་དང་ཚང་མ་ཧྥི་རི་རེད་ཤག་སྨན་ཡིན་ཧྥི་རི་རེད་ལ་ཟིན་ན་ང་ད་ཧ་གོ་མ་ས་རྗེས་རྗེས་ལ་ཧ་གོ་སོང་དུ་ན་སི་ལ་ཡི་ལ་ས་ཡ། ཨ་ནི་འོ་འདི་རེད། ཨ་ནི་འོ་འདི་ལས་ཤིག་མི་ཤེས་ང་འདི་ན་ན་ར་ཨ་ནི་ཌོག་ཊར་གིས་ཁྱོད་བེཌ་རེ་སི་ཨ་ནི་ཁ་ལོ་ཧབ་ཏ་གཅིག་བེཌ་རེ་སི་བྱེད་དགོས་རེད་ལ་ཟིན་ཁ་ལོ་ན་ད་རྐང་པ་འདི་པ་ལ་སི་ཊར་ག་བྱེད་ལ་ཨ་ནི་ད་ང་ཧ་འོ་ཕྱིན་ནས་ང་ད་ཧབ་ཏ་གཅིག་འདི་རེད་ཁ་ལོ་ད། སིག་ལིབ་རེད། ད་ང་སློབ་གྲྭ་ལ་འགྲོ་ཡ་མ་རེད། ཡིན་ནའི་ཡང་ང་འདི་ཡང་ཁ་ལོ་ད། རྐང་པ་ནད་པ་ར་རྐང་ཁ་ད་ནད་པ་མ་ར་འོ་ཕྱིན་ང་སྐད་ཆ་བཤད་དོ་འོ་ཕྱིན་ང་ཨོན་ལའིན་ཁྲིད་ཡ། ཨོན་ལའིན་ཡི་གེ་འདི་ཚོ་ད་ང་ཚང་མ་ཁྲིད་ཡོད། འཛིན་གྲྭ་ཚང་མ་ཏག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 ་ཁྲིད་ཡོད། ཨོན་ལའིན་ཚང་མ་ཁྲིད་ཡོད་ཡ། རེད་སིག་ལིབ་ད་རེད། ད་ཡིན་ནའི་ཡང་ང་ཁ་ལོ་རྐང་པ་ནད་པ་ར་ཡ་གོམ་པ་རྒྱབ་ནས་མར་སློབ་གྲྭ་ལ་འགྲོ་ཡ་མ་ར་འོ་ཕྱིན་ཡ། ཨ་ནི་འོ་འདྲ་འགྲོ་རེད། ཨ་ནི་འདུག་སེ་འགྲོ་རེད་ར། ད་ངས་ཀྱི་ད་ཁ་ལོ་སྡུག་སྡུག་པར་ཀ་ཧ་ནི་ལས་བྱོས་ད། མཛད་མི་འདུག་ལས་བྱོས། ཨ་ནི་ཁྱེད་ཚོ་ངེད་ཀྱི་ད་བརྙན་ཐུང་དེ་གཟིགས་ག་ཕེབས་ར། གཟིགས་ནས་ཨ་ནི་ད་ཁྱོད་རང་ཚོ་གི་ཨ་ནི་ད་རིང་གི་ཁྱོད་རང་ཚོ་གི་ཉིན་མོ་གི་ཏིས་ཅིག་པར་ཅིག་ད་ངས་འདི་ལ་ཨ་ནི་སི་པེན་བྱེད་ར། ཨ་ནི་འོ་དེ་ལ་ང་ཐུགས་རྗེ་གནང་ལས་ར། ཨ་ནི་ངེད་ཀྱི་གདོང་པ་གསར་བ་ཡིན་ན་ཨ་ནི་ངེད་ཅེ་ནལ་འདི་ལྟ་བསྡད་ན་ད་ལྟའི་སབ་སི་ཀ་རའིབ་བྱས་པས་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། བུ་མོ་བསྟན་འཛིན་གཡུ་སྒྲོན་ལ་ཨ་ནི་ཙམ་གཞན་ཡིན་ར། ཨ་ནི་རྗེས་ལ་གཅིག་ཕྱིན་ན་ང་རང་ཡང་ད་ང་གཟའ་པ་སངས་འགྲོ་ར་ཡ། ཨ་ནི་ང་ཁ་ ལོ་ཨེམ་ཆི་གི་ག་ལབ་ཀྱི་འདུག་གཅིག་བྱས་ན་པ་ལ་སི་ཊར་པི་ལབ་ཀྱི་འདུག་པ་དེ་ཚོ་ཨབ་ཌེ་ཊི་ཁྱེད་རང་ཚོ་ད་བྱེད་ཅིག་བྱེད་དེ་ད་ཧ་གོ་ར། ངས་བརྙན་ཐུང་བཟོས་ར། བརྙན་ཐུང་དེ་ལ་ལྟ་འོ་ར། གཅིག་བྱས་ན་བརྙན་ཐུང་ལོགས་ཀ་འགྲོ་ཅིག་བཟོ། གཅིག་བྱས་ན་ཡང་ནེག་སི་ཊི་ང་ཡང་རྐང་པ་དྲག་ན་ཡང་འགྲོ་ར་ཡང་མ། ཨ་ནི་འདི་མུ་མཐུད་ནས་ཐུ་ཡ་བྱེད་འོ་ར་ཁྱེད་རང་ཚོ། ཨ་ནི་ལགས་སོ། ཨ་ནི་ལགས་སོ། ཨ་ནི་ངེད་ཀྱི་རྗེས་བརྙན་ཐུང་འདི་ལ་མཇལ་ཡོང་། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། Bye bye.